ཨོ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་འདི་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་ཚིག་ཁ་ཤས་ཞུ་འདོད་བྱུང་སོང་། དང་པོ་དེ་ལ་ཡ་ད་ང་རང་ཚོ་གི་ད་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་གི་ཨ་ནི་དགའ་སྟོན་ལ་ཡ་ད་དེ་ངའི་གི་བརྙན་ཐུང་གཟིགས་མཁན་དེ་གི་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ཨ་ནི་ལོ་གསར་པའི་ནང་ལ་ཡ་ད་ཨ་ནི་ག་ཚོད་རེད་བྱ་བ་ལམ་ལྷོང་ཟེར་བ་རེད་བ། འདི་ཡོང་ཡག་གི་ད་གང་ལྟར་ངས་སྨོན་འདུན་ཞུ་གི་ཡོད། གཙོ་བོ་ད་ལྟ་ཁ་སང་ཟེར་བ་རེད་བ། སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་དམིགས་བསལ་གྱི་དེ་ནི་འཚམས་འདྲི་ལོ་གསར་གྱི་ཚོགས་ལ་ཡ་གསུང་འཕྲིན་ཞིག་སྩལ་གནང་འདུག་བ། ད་ག་རང་གི་ད་ང་ཚོ་དངོས་གནས་ཅིག་སེམས་ནང་ལ་ཡ་དགའ་ཚོར་སྐྱེ་དགོས་ཡ་ཅིག་འདི་གི་གསུང་འཕྲིན་ད་ག་རང་གི་ཐོག་ནས་ད་ང་ཚོ་མ་འོངས་པ་ག་རེ་བྱེད་དགོས་ཡ་སོ་སོ་གི་འབྱུང་འགྱུར་གྱི་ད་ལོ་གསར་པའི་ནང་ལ་ཡ་ཨ་ནི་ག་རེ་བྱེད་ཡ་ཡིན་པ་འདི་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་ནང་ལ་གསལ་པོ་ཞེ་པོ་ཅིག་ད་བཀའ་ཟབ་མོ་ཞིག་གནང་འདུག་བ། ད་ག་རང་གི་ད་དངོས་གནས་དྲང་གནས་ང་ཚོ་གསུང་ཞལ་མཇལ་གསུང་ཐོས་འདི་ལྷག་ང་ཚོར་ད་དགོས་ཡ་མི་འདུག་བ། ཧ་ལས་ཡ་རེད། འདི་ཚོ་དེ་དངོས་གནས་ང་ཚོ་ད་ལོ་གསར་གྱི་ད་ད་རིང་གི་ལོ་གསར་གྱི་འདི་གི་ང་ཚོ་ཚང་མ་ལོ་ད་ང་ད་དགའ་འོས་པ་ཅིག་དང་ཨ་ནི་སེམས་ནང་ལ་ཡ་ད་དགའ་ཚོར་ཆེན་པོ་སྐྱེ་དགོས་ཡ་དེ་ང་འདི་འདྲ་བྱུང་སོང་ཞུ་ཡ་ཡིན་རེད་བ། ད་ད་ལྟ་ཉེ་བའི་ཆར་ལ་ཡ་ད་ང་རང་ཚོ་དེ་རིང་ངས་ཡོང་བྱས་སྐད་ཆ་བཤད་དགོས་ཡ་གི་ད་བརྗོད་གཞི་གཙོ་བོ་འདྲ་བོ་འདི་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཅིག་ད་ཉེ་བའི་ཆར་ལ་ཡ་ད་ལྟ་གི་ཉམས་པ་སླར་གསོ་ད་གཙོ་བོ་ཉམས་པ་སླར་གསོ་རེད། ཉམས་པ་སླར་གསོ་ཟེར་མཁན་མི་དེ་གི་མང་པོ་ཅིག་གི་མི་ངན་མང་པོ་ཅིག་གི་ད་གི་ནམ་རྒྱུན་ངས་ངན་པ་སླར་གསོ་ཟེར་ལབ་ཀྱི་ཡོད། ངས་དེ་མིང་ལ་ཡ། མི་དེ་གི་ངན་པ་སླར་གསོ་དེ་གི་མང་པོ་ཅིག་གི་དམིགས་བསལ་གྱི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ཟ་དང་ཟུར་ནས་ཨ་ནི་ཅིག་ད་སྐྱབས་མགོན་རིན་པོ་སྙུང་གཞི་བཞེས་ཡོད་རེད་ཟེར་མཁན་བཟོ་འདྲ་ཅིག་འགན་བཟོ་གི་མི་འདུག་ཟེར། སྐྱབས་མགོན་རིན་པོ་ཆེ་ལ་ཅིག་ཤ་ཚ་གི་ཡོད་མདོག་མདོག་བྱས་བྱས་གང་ལྟར་ཅིག་གི་སྐད་ཆ་ཁྱད་མཚར་དེ་འདྲ་བཤད་ནས། ཨ་ནི་ཅིག་པས་ད་ག་ད་དགའ་ལྡན་ཕོ་བྲང་དང་སྐྱབས་མགོན་རིན་པོ་ཆེ་གི་ད་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་པའི་གི་བོད་མི་སྒྲིག་འཛུགས་དེ་ལ་ཡ་དམིགས་བསལ་གྱི་ད་ཟུར་ཟ་བྱས་ནས་བསྡད་བྱུང་སོང་ཨ། ད་ད་ལྟ་ཉི་མ་ཁ་ཤས་ཅིག་ནང་ལ་ཡ་ད་འདི་འདྲ་ཞིག་འདུག་གཟིགས་དང་རེད་བ། འདི་འདྲ་ཞིག་སྟོན་ཡོང་གི་འདུག་དེ་ཚོ་གཟིགས་དང་ད་པར་གསལ་པོ་མཐོང་གི་འདུག་བ། ཡུཀ་རེན་གྱི་ནང་ལ་ཡ་དམག་བྱུང་བ་འདི་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཁོ་རང་ཕ་གིའི་དམག་ས་ལ་ད་ཟེར་བ་ལུང་པའི་ནང་བསྡད་མ་འཕྲོད་པ་ཅིག་དང་། དེའི་མཉམ་དུ་ལ་སྐྱབས་མགོན་རིན་པོ་ཆེ་ད་59ལོ་ལ་ཡ་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་པར་འདི་བཏོན་ནས་ད་ཡི་གེ་བྲིས་སྟངས་ཤིག་གཟིགས་དང་། ད་འདི་ག་རེ་སྟོན་གྱི་ཡོད་རེད། རེད་བ། འདི་ཉམས་པ་སླར་གསོ་གི་བཞེངས་མི་ཚོ་རེད་འདུག་བ། ད་གསལ་པོ་ཞེ་པོ་རེད་འདུག་བ། འདི་ཡིན་པ་འདི་ནང་ལ་ད་ལྟ་ཁོ་རང་གི་འདི་ནང་ལ་གཞན་པ་ཅིག་ཁོ་རང་གི་ད་ལྟ་འདི་ག་རེ་འདི་ཉམས་པ་སླར་གསོ་གི་ཚོགས་གཙོ་འདི་ཆོ་མི་འདུག་ཟེར་མཁན་འདི་གི་པར་བཞག་ནས་སྟོན་ཡོང་གི་འདུག་བ། འདི་ནང་ལ་ད་ལྟ་སྐད་ཆ་བཤད་འདུག་བ། ཡི་གེ་འདི་ཁོས་བྲིས་ཡིན་ལབ་འདུག་བ། ད་འདི་གི་འདི་ག་རེ་འཆར་གཞི་ག་རེ་བསྟན་དགོས་པ་རེད་ད། ང་ཚོ་བསམ་བློ་ཡག་པོ་བཏང་དགོས་ཡ་དུས་ཚོད་ཞིག་སླེབས་ཤག་བསམ་གི་འདུག་ངས་རེད་བ། དངོས་གནས་བྱས་ན་ངས་སྐད་ཆ་འདི་རིང་བཤད་དགོས་ཡ་ཅིག་ད་མཐོང་གི་མི་འདུག་དེ་ཡིན་ནའི། ཅིག་སྐད་ཆ་འདི་མ་བཤད་རང་བཤད་ཆགས་ཀྱི་འདུག་རེད་བ། དངོས་གནས་ཅིག་མི་དེ་ཚོ་གྲས་ཀྱིས་ད་བྱ་ངན་བྱེད་སྟངས་བྱ་ངན་སྤྱོད་ངན་འདི་ད་བྱེད་ཡ་མང་དྲགས་པའི་བཟོ་འདྲ་ཅིག་ད་ངས་མཐོང་གི་འདུག་རེད་བ། རེད། ད་ངས་མ་ཅིག་བཤད་ཡ་མང་དྲགས་བསམ་གྱི་ཡོད་ཀྱི་རེད་བ། དངོས་གནས་མི་དེ་ཚོ་གི་བྱ་ངན་སྤྱོད་ངན་བྱེད་སྟངས་འདི་ཚོ་གྲས་ལ་བལྟས་པ་ཡིན་ན། དངོས་གནས་ཅིག་ད། ཅིག་ཁོག་ལ་ཡ་གདོན་ཞུགས་པ་ཅིག་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད། རེད་བ། དུ་བསམ་བློ་ཡག་པོ་བཏང་དང་ང་ཚོ་རེད་བ། 59འི་ལོ་ལ། དེ་འདྲའི་གི་གནས་སྟངས་བྱུང་རྐྱེན་འདི། ད་ང་རང་ཚོ་གི་འདས་པའི་ལོ་རྒྱུས་ནས་མར་འདུག་ལྟ་དང་། ག་རེ་བྱུང་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་ཨ་ལེ་ཐ་ན་སྐྱབས་མགོན་རིན་པོ་ཆེ་པའི་དགུང་ལོ་16ལ་ཡ་ད་དཔེ་ང་ཚོ་མ་ཚད་ཊི་ནེ་ཇར་ཡིན་པའི་སྐབས་ལ་ཡ་ད་དཔེ་ད་རྒྱལ་སྲིད་ཆོས་སྲིད་ཡར་ཕུལ་བ་རེད། ཨུ་ཚུགས་བརྒྱབ་ནས་ད་ཆབ་སྲིད་ཀྱི་འགན་དབང་འདི་ཡར་ཕུལ་ནས་པ་ད། ག་སོ་རེད། ཕྱག་ལས་གནང་བཅུག་འདུག་བ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ག་རེ་ད་ཞེ་ས་མ་ཞུས་ན་དངོས་གནས་ཅིག་ཡབ་བཀྲོངས་ཡ། རྒྱལ་པོ་རྭ་སྒྲེང་བཀྲོངས་ཡ། ད་དེ་ནི་མ་གཏོགས་སྐུ་དྲག་གི་ནང་གི་ཆུ་ནས་དཔེ་ད་ཞེ་པོ་ཅིག་ད་ཞེ་པོ་ཅིག་ད་འཁྲུག་པོ་བཟོས་ནས་གང་ལྟར་བོད་དེ་ཆབ་སྲིད་ཀྱི་ཐོག་ལ་ཧབ་སུས་མ་སྡོད་པའི་སྐབས་ལ་རྩབ་རེ་ཆབ་སྲིད་རྩབ་རེ་རྩབ་རེ་བཟོས་ནས། ད་ཞེ་ས་མ་ཞུས་ན་ཅིག་སྤུ་གུ་ཆུང་ཆུང་ཞིག་ལག་ལོ་16ལག་པ་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་16ཡིན་པའི་སྐབས་ལ་ཡར་ཕུལ་ཆབ་སྲིད་ཕུལ་བ་རེད་བ་ད། དེ་ནས་སྐྱབས་མགོན་རིན་པོ་ཆེ་ད་རྒྱ་མི་མཉམ་དུ་བཀའ་མོལ་གནང་ཡ་རེད། གང་ལྟར་དཔེ་དེ་ཕྱོགས་མང་པོ་ཅིག་ནས་སྐད་དེ་གང་ལྟར་ཕྱག་ལས་གནང་བ་རེད་བ། རེད་བ། ཨ་ལས་སྐྱབས་མགོན་རིན་པོ་ཆེ་དགུང་ལོ་14ཡིན་པའི་སྐབས་ལ། ཧ་ལམ་རྒྱལ་དབང་སྐུ་ཕྲེང་13པའི་ཡང་སྲིད་མ་རེད་མདོག་མདོག་བྱས་ནས་ཡང་སྐྱར་དཔེ་གསེར་བུམ་དཀྲུག་དགོས་ཡ་ལ་འདི་འདྲའི་དཔེ་ད་ཁོང་ཚོ་གི་སྐུ་དྲག་ཚོ་གི་བྱས་འདུག་བ། བསམ་བློ་བཏང་དང་། ང་རང་ཚོ་གི་ནང་ལོགས་ནས་དཔེ་ངས་ཁ་སང་ཞུས་ཚར་ཡིན། རྒྱལ་དབང་ལྔ་པ་དགོངས་པ་རྫོགས་པའི་རྗེས་ལ། སྡེ་སྲིད་སངས་རྒྱས་རྒྱ་མཚོ་དགུས་སྤྲད་པའི་འདི་ནས་ཅིག་རྒྱལ་དབང་ཚངས་དབྱངས་རྒྱ་མཚོ་འདི་གི་དེ་མེད་པ་བཟོས་པའི་རྗེས་ལ། ཨ་ནི་ད་ང་ཚོའི་གནས་ཚུལ་འདི་གི་འགོ་འདི་ནས་བཙུགས་འདུག་བ། རེད་བ། ད་ད་ལྟའི་གི་ཡུཀ་རེན་གྱི་གནས་སྟངས་འདི་དང་སྔན་མ་གི་59ང་རང་ཚོ་གི་བོད་པའི་གནས་སྟངས་འདི་གཉིས་བསྡུར་བ་ཡིན་ན། ས་དང་གནམ་ཤོར་ས་རེད། རེད་བ། ད་ལྟ་ང་ཚོ་མང་པོ་ཅིག་གིས་བོད་རང་བཙན་རེད། རང་བཙན་ཡིན་ཅེས་དཔེ་ཞུ་བྱེད་དགོས་རེད་ཟེར། རང་བཙན་རྒྱ་གར་གཞུང་གིས་རང་བཙན་ལབ་དགོས་རེད་ཟེར། སུས་ཤེས་ཀྱི་རེད། རྒྱ་གར་གཞུང་གིས་རང་བཙན་ལབ་ཀྱི་རེད་པས། རྒྱ་གར་གཞུང་གིས་བོད་རང་བཙན་སྐབས་དེ་དུས་སྐབས་ལ་ནེ་རུ་གིས་ཁས་ལེན་བྱས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཕར་བོད་ལ་ཁྱེད་རང་བོད་ལ་རྒྱུགས། རྒྱ་མི་མཉམ་དུ་སྐད་ཆ་བཤད་ཤོག་ཟེར་ནས་དོན་ཚན་17འདི་ལ་དམར་རྟགས་བརྒྱབ་ནས་རྟགས་བརྒྱབ་ནས་འདིའི་ཐོག་ལ་སྐད་ཆ་བཤད་དགོས་རེད་ཟེར་ནས་ནེ་རུ་གིས་བཤད་ཡོད་རེད། རེད་བ། ད་འདི་གི་ལ་ངས་ལོ་རྒྱུས་སྐོར་བཤད་དགོས་མ་རེད། དེབ་ནང་ལ་ཆ་ཚང་ཐོན་ཡོད་རེད། དེ་རིང་ངེད་ཀྱིས་བཤད་འདོད་པ་འདི། གལ་ཏེ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་མེད་པ་དེ་འདྲ་ཞུ་ཐུབ་མེད་ན། བཙན་བྱོལ་ལ་ཕེབས་མེད་པ་ཡིན་ན། ང་ཚོ་བོད་པའི་གནས་སྟངས་འདི་ག་རེ་ཆགས་ཀྱི་རེད། ད་བསམ་བློ་འདི་བཏང་དགོས་རེད་ང་ཚོ། རེད་བ། ལྷག་པར་དུ་ལོ་གཞོན་པ་ཚོ་གིས་བསམ་བློ་ག་རེ་བཏང་དགོས་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་མེད་པ་ཡིན་ན། ང་ཚོ་བོད་པ་གནས་སྟངས་ག་པར་སླེབས། ད་ལྟ་ག་འདྲ་ཅིག་སླེབས་ཀྱི་རེད། གཞན་པ་བཞག་ནས་ཆོས་དང་རིག་གཞུང་འདི་ག་འདྲ་ཅིག་སླེབས་ཀྱི་རེད། རེད་བ། པཎ་ཆེན་རིན་པོ་ཆེ་སྐུ་གོང་མ་ག་རེ་གནང་སོང་། རྒྱ་མིས་ག་རེ་བྱས་སོང་། དུག་ལོག་ཞིག་བཀྲོངས་སོང་ཨ། སུས་ག་རེ་བྱེད་ཐུབ་སོང་། སུས་སྐྱབས་ཐུབ་འདུག་རེད་བ། ང་རང་ཚོ་གི་ས་ཆ་ཁོ་རང་རྒྱ་ལག་པ་ལ་ཤོར་ཚར་རེད། ཤོར་ཡ་དེ་སུས་བཟོས་པ་རེད། ང་རང་ཚོ་གིས་བཟོས་པ་རེད། དེ་ག་དེ། རེད་བ། དངོས་གནས་ཅིག་རྒྱལ་པོ་སྟག་བྲག་ཟེར་ནས་ཞེ་པོ་ཅིག་པའི་བླ་མ་རྩ་ཆེན་པོ་རེད། ཡིན་ནའི་ཡར་ཕེབས་ནས་བླ་མ་ཁོ་རང་ད་བཟང་པོ་དང་ཞེ་པོ་ཅིག་སྐུ་ཡོན་ཆེན་པོ་ཅིག་རེད་དེ། ཡིན་ནའི་འདིའི་གི་ཕྱག་མཛོད་དང་མཛོད་ཁྲིད་ཀྱི་ད་འཁྲབ་ཅིག་སྐུ་དྲག་མཉམ་དུ་འཁྲབ་ནས་གང་ལྟར་བོད་ཤོར་བཅུག་རེད་བ། རྒྱལ་པོ་རྭ་སྒྲེང་བཀྲོངས་པ་རེད་བ། གདན་ས་མཉམ་དུ་དམག་རྒྱག་དགོས་བྱུང་བ་རེད་བ། དེ་འདྲའི་གི་ད་གང་ལྟར་ཅིག་བྱས་རྗེས་གང་ལྟར་ཁྱོན་ནས་ཧབ་སུ་མ་ཐུབ་པ་ཅིག་གང་ལྟར་བོད་ནང་ལ་ཆགས་རྗེས་གང་ལྟར་བོད་ནང་ནས་གང་ལྟར་རེ་བ་མེད་པའི་བཟོ་འདྲ་བྱས་ནས་གང་ལྟར་ད་བཙན་བྱོལ་ལ་མ་ཕེབས་རང་ཕེབས་ཆགས་པ་རེད་བ། བཙན་བྱོལ་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་ད་ཕྱག་ལས་ག་རེ་གནང་འདུག་ལྟ་ད། ང་ཚོ་ལོ་རྒྱུས་ནང་ལ་ལྟ་ད། 1959་ནས་བྱས་ནས་དུས་ད་ལྟ་བར་2021་བར་དུ། 32་བར་དུ། ད་ང་ཚོ་བོད་ཀྱི་གནས་སྟངས་ད་ལྟ་ག་རེ་ཅིག་རེད་འདུག་འཛམ་བུ་གླིང་གི་ད་འཛམ་བུ་གླིང་པའི་རྒྱལ་ཁབ་ཆེ་ཁག་ཁག་གི་སྟོབས་ཆེན་རྒྱལ་ཁབ་ཁག་གིས་བོད་པའི་གི་ཐོག་ལ་གང་ཅིག་གི་ད་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞུ་ཡ། རྒྱལ་བ་རིན་པོ་ཆེ་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། ད་གནང་བཞག་པའི་དབུ་མའི་ལམ་གྱི་ཐོག་ནས་ད་གང་ཅིག་གི་རྒྱབ་སྐྱོར་བྱེད་ཡ། བོད་པ་ཟེར་དུས་སྒང་ལ་དཔེ་ད་ཉི་མ་ཤར་བ་ལྟ་བུ་འདྲ་བོ་བཟོས་ཡོད་རེད་བ། རྒྱ་མི་ཡིན་ནའི་ད་སྐད་ཤོར་དགོས་ཀྱི་བཟོས་ཡོད་རེད་བ། ད་ངས་ཌི་ཊེལ་ཚང་མ་འགྲོ་གི་འདུག་ན་ད་དུས་ཚོད་འདང་གི་མ་རེད། དེ་གི་བཤད་དགོས་བྱུང་ན་རེད་བ། རྩ་བའི་དེ་གི་དེ་མང་པོ་ཅིག་གིས་ད་གང་ལྟར་མི་མཁྱེན་པའི་བདག་པོ་དེ་འདྲ་མང་པོ་དུས་ཚོད་མ་ད་ཕལ་ཆེར་ཡིག་ཐོག་ལ་བྲིས་མདོག་ཁ་པོ་རེད། དེ་ནས་ངས་དེ་རིང་དེ་མགོ་སྨོས་ཞུས་པ་ཡིན་ན་ཡང་ཁོ་རང་ཡང་མི་མང་པོ་ཅིག་ཡང་ལྟ་མཁན་དེ་འདྲ་ཡོད་དུས་ང་ལ་ཁ་པར་བཏང་དེ་འདྲ་མང་པོ་བྱེད་ཀྱི་འདུག་སྐད་ཆ་དྲི་མཁན་དེ་ག་དེ་འདྲ་དཔེ་རེད་ཟེར་བཤད་ཀྱི་འདུག་འོ་དེ་གའི་དེ་དངོས་གནས་ང་རང་ཚོ་ད་རྒྱ་བོད་འབྲུག་གསུམ། ད་རྒྱ་བོད་འབྲུག་གསུམ་ད་ག་བ་ཡིན་ན་རེད། བོད་ལ་ཡིན་བསྡད་མཁན་ཡིན་ན་རེད། གང་ལྟར་འདུག་བ་ཅིག་ཕྱི་རྒྱལ་བསྡད་མཁན་ཡིན་ན་རེད། ཉམས་པ་སླར་གསོ་དང་ངན་པ་སླར་གསོ་ཟེར་མཁན་མི་དེ་གའི་དེ་གའི་ནང་ལ་ཚོགས་མི་དེ་གའི་དེ་གའི་ད་དེ་ནང་ལ་གཞུང་བསྟེན་ཚོགས་པ། རྒྱ་མི་གི་རྒྱུག་ཁྱི། ད་མཉམ་ཞུགས་ན་འགྲིག་གི་འདུག་ད། ད་དེ་གའི་དེ་དངོས་གནས་ཅིག་དམིགས་བསལ་གྱི་གང་ལྟར་ཁོག་ལ་ཡ་འདོན་ཞུ་གི་མི་དེ་གའི་རུག་རུག་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་འདི་མེད་པ་བཟོ་ཡ་དང་། འདི་ནི་ཨ་ནི་ག་ཟེར་བ་ད་རྒྱལ་བ་རིན་པོ་ཆེ་ལ་དཔེ་ཅིག་གནས་ཚུལ་སྡུག་ཅག་ཡོང་ཡ་འདི་ཁོང་ཚོ་དཔེ་བསམ་བློ་ནང་ཀུན་སློང་འཁྱེར་བྱས་གང་ལྟར་ཁ་ནས་རྒྱལ་བ་རིན་པོ་ཆེ་ཟ་ཁ་བྱས་མ་གཏོགས་ཅིག་གི་ཨ་ནི་ཀུན་སློང་འཁྱེར་ནས་བསྡད་ཀྱི་འདུག་རེད་བ། འདི་ང་ཚོ་མི་མང་ཚང་མས་ཧ་གོ་དགོས་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་ལྟའི་གི་བཀའ་ཤག་འཛིན་སྐྱོང་གསར་བ་བཀའ་ཤག་གིས་བདེ་སྲུང་ལས་ཁུངས་ཀྱིས་ད་འདི་ལ་ཡ་ཞིབ་འཇུག་ནན་པོ་གནང་ནས་འདི་གཅིག་སྤྱི་ཚོགས་ནང་ལ་ཡ་ཅིག་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བཟོ་བྱས་ཡོད་འདི་ག་ལ་ཁ་སང་བཀའ་ཤག་གིས་ཡི་གེ་བཏང་ཚར་སོང་། ཞུ་བ་བྱེད་ཀྱི་ཡིན་བཤད་སོང་། ད་ལྟ་ནི་གོ་རྒྱུ་ཚོར་རྒྱུ་ཟེར་གང་མི་འདུག་དེ་འདྲ་བཏོན་ཡོད་དུས་ག་ལ་ཅིག་མ་མཐོང་མཐོང་བསྡད་ཀྱི་འདུག་འདི་ངས་ཡག་པོ་རེ་མཐོང་མ་སོང་། དེ་རེད་བ། བདེ་སྲུང་ལས་ཁུངས་ཆ་བཞག་པ་ཡིན་ན་ཅིག་མཐོང་ད་མཐོང་དགོས་རྒྱུ་རེད་དེ། ཡང་མིག་ཤེལ་ནག་པོ་མཐུག་པོ་བརྒྱབ་བསྡད་མེད་འགྲོ་བསམ་གྱི་འདུག་ཅིག་ཉི་མ་ཤར་གྱི་མདོག་མདོག་བྱས་བྱས་དེ་འདྲ་རྩ་འདེད་སྟངས་དེ་འདྲ་མ་རེད། ད་དེ་གི་དེ་དངོས་གནས་དྲང་གནས་ཅིག་ད་བདེ་སྲུང་ལས་ཁུངས་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། དང་པོ་ཡི་གེ་རྫིག་པོ་ཅིག་བཏང་ཚར་སོང་། ཡི་གེ་རྫིག་པོ་བཏང་རྒྱུ་འདི་ལ་ཤུགས་སྐྱེད་དགོས་འདུག་ད་དེ་གི་དེ་རེད་བ། དངོས་གནས་ཅིག་གཞན་པ་གང་ཡང་མ་རེད། ང་བོད་མི་རྩམ་ཟན་ཅིག་ཡིན་པའི་ཆ་ནས། དངོས་གནས་ཅིག་དགའ་ལྡན་ཕོ་བྲང་པ་ཆེན་པོ་གི་འོག་ནས་ཅིག་འཚར་ལོངས་བྱེད་མཁན་མི་ཅིག་ཡིན་པའི་ཆ་ནས། རེད་བ། ད་ག་འདི་བླ་བྲང་ཅིག་ལ་ད་ག་འདི་མ་རེད། ག་ཚོད་སྐོར་ད་ང་ཚོ་མ་ཟེར་ན་ཞེན་ཁོག་མ་རེད། གང་ལྟར་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས། བོད་པ་བོད་པ་ཟེར་ཡོང་དུས་ག་ལ། ད་མཚོན་རྟགས་ངོ་བོ་ད་ང་རང་ཚོ་གི་དཔེ་གཅིག་ད་ཡོད་ན་མེད་ན་གི་ད་གཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཆོས་ཚོགས་ཆོས་ཕྱོགས་ཀྱི་དེ་འདྲ་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་ལ་ཡ། ད་དངོས་གནས་སོ་ཏི་ཀ་མེད་ཀྱི་ལས་ཀ་བྱས་ཡོང་དུས་ག་ལ་ང་ཚོ་བོད་མིའི་རྩ་དོན་ག་འདྲས་སྒྲུབ་ཐུབ་ཀྱི་རེད། རེད་བ། འདི་ང་ཚོ་བསམ་བཏང་དགོས་རེད་བ་ང་ཚོ། བྱས་ཙང་དེ་འདྲའི་གི་ད་ཡུ་ཀེ་རེན་གྱི་མཉམ་དུ་པར་བཞག་ཡོང་དུས་ག་ལ་ང་གད་མོ་ཤོར་ངེས་རབས་བྱས་མཐོང་ཡོང་དུས་ནས་དངོས་གནས་ཅིག་ད་ཨ་ཁ་སྙིང་རྗེ་བསམ་པར་བྱུང་མི་དེ་གི་དེ་རེད་བ། ཡ་མཚན་སོང་། དངོས་གནས་དྲང་གནས་འདི་གའི་བཟོ་མཁན་པར་བཟོ་མཁན་དེ་འདྲ་བཤད་ཡོད་མཁན་ཡི་གེ་བྲིས་ཡོད་མཁན་པར་བཟོས་ཡོད་མཁན་འདི་གའི་གནས་ཚུལ་བརྒྱུད་ནས་ཕྱི་ནང་གི་གནས་ཚུལ་བརྒྱུད་ནས་མ་རྟོགས་པ་བྱས་ནས་ད་ག་ད་གོ་བཞག་ཡོང་གི་རེད་བ། ད་ལྟའི་ཡུ་ཀེ་རེན་གྱི་གནས་ཚུལ་འདིའི་ཐོག་ནས་ང་རང་ཚོ་གི་བོད་དོན་གྱི་ཐོག་ལ་ཡ་ད་བསམ་བློ་བཏང་དགོས་གསར་བ་བཏང་དགོས་ཡ་ཅིག་བསམ་བློ་བཏང་སྟངས་ཅིག་འགྱུར་བ་བཏང་དགོས་ཡ་ཅིག་རང་བཙན་ཟེར་ན་ཡོང་ཡ་མེད་པ་ཅིག་ད་གསལ་པོ་ཆགས་ཡོང་གི་འདུག་བ། རེད་བ། ད་ཡུ་ཀེ་རེན་རང་བཙན་རྒྱལ་ཁབ་རེད་དེ། ཁོ་རང་རྒྱལ་ཁབ་རང་བཙན་ཡིན་པ་ཡིན་ན་ཡང་མིས་བཙན་འཛུལ་བྱེད་ཡོད་ན་སོ་སོ་གིས་འཇོན་དགོས་འདུག་མ་གཏོགས་ཅིག་གིས་སུས་དམག་རྒྱག་ག་སླེབས་སོང་། རེད་བ། སླེབས་ཀྱི་མི་འདུག་བ། ཡོང་གི་མ་རེད། རེད་བ། ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་མཉམ་དུ་གྲོས་མོལ་བྱས་ནས་སྐད་ཆ་བཤད་ནས་གང་ལྟར་འདུག་བྱས་བྱས་ད་གང་ལྟར་ཅིག་ག་འདྲ་ང་ཚོ་ནང་འགྲིག་བཏང་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་འདི་ཡི་ཐོག་ནས་ང་རང་ཚོ་ད་ རིག་གཞུང་མི་ཉམས་རྒྱུན་འཛིན། བོད་དཔེ་དེ་བོད་ས་དེ་བོད་ཡུལ་དེ་རྒྱ་ཡུལ་དུ་མ་འགྱུར་ཡག་གི་ད་ག་ད་ཉེན་ཁ་ལས་སྐྱབས་ཡག་གི་ད་ག་ད་སྐྱབས་མགོན་རིན་པོ་ཆེ་གནང་ཡོང་གི་ཡོད་རེད་བ། དེ་ག་དེ། བ། འདི་ཕར་བཞག་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་རང་བཙན་ཡིན་ན་ཅིག་ཞེ་པོ་དཔེ་དེ་ལྐུགས་པའི་ཨུ་ཚུགས་རང་བྱས་བྱས་འགྲོ་མཁན་རིགས་ཅིག་འདུག་བ། ད་ཁ་ནི་ཁ་མི་འདུག་རེད་བ། ཅིག་རིགས་ཅིག་ནི་ད་དངོས་གནས་ཡིན་གྱི་རེད། རིགས་ཅིག་ནི་ད་ད་ཅིག་ད་སྐྱབས་མགོན་རིན་པོ་ཆེ་ལ་ཀྱག་ཀྱག་དང་ཟུར་ཟ་དེ་མ་གཏོགས་ཅིག་གཞན་གང་ཡང་མ་རེད། རེད་བ། ཧོ་འདི་རེད། བྱས་ཙང་ཀ་འདི་ང་ཚོ་གི་གནས་ཚུལ་འདི་ཁྱད་པར་ཤེས་དགོས་རེད། ཡུ་ཀེ་རེན་གྱི་གནས་སྟངས་ག་རེ་རེད་འདུག་ང་ཚོ་59ལོ་གི་བོད་ཀྱི་གནས་སྟངས་ག་རེ་ཆགས་བསྡད་འདུག་ག་རེ་ཆགས་བསྡད་ཡོད་རེད། སྐབས་དེ་དུས་ག་རེ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་ང་ཚོ་བཙན་བྱོལ་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གིས་ཕྱག་ལས་ག་རེ་གནང་ཡོད་རེད། འབུར་ཐོན་པ་ག་རེ་བྱས་ཡོད་རེད། འོ་བཀའ་དྲིན་ག་འདྲ་བསྐྱངས་བཞག་ཡོད་རེད། འོ་འདི་བཀའ་དྲིན་བསྐྱངས་བཞག་པ་འདི། འདི་ལ་ཡང་དྲིན་ལན་ལོག་འཇལ་མེད་པ་ཅིག་འདི་ལ་ཡང་ཆང་ལན་ཆུ་འཇལ་མེད་པ་ཅིག་ད་ང་ཚོ་ག་ཚོད་བར་ད། བསམ་བློ་བཏང་དགོས་ཡ་དུས་ཚོད་ཅིག་སླེབས་བཞག་མ་གཏོགས་ཅིག་གིས། ད་ལྟའི་གི་ངན་པ་སླར་གསོ་ཟེར་མཁན་མི་རིགས་ཅིག་གིས། དངུལ་གྱི་རྗེས་ལ་ཡ་རྒྱུགས་ནས་ད་གང་ལྟར། འདྲ་མི་འདྲ་18 བོད་སྤྱི་ལ་གནོད་པའི་གི་ལས་ཀ་ཁོང་ཚོ་བྱས་ཡོང་གི་འདུག་བ། འོ་ད་ངས་རྟག་པར་ཞུ་བསྡད་ཡ་དེ་རེད། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་10པ་ཆེན་པོ་མཆོག་ལ་ཡ་ཟུར་ཟ་དང་ཅིག་དམའ་འབེབས་དང་ཀུན་སློང་ངན་པ་ཐོག་ནས་ཞུ་ཡོང་མཁན་མི་དེ་གི་དེ་གི། བྱེད་ཡ་དེ་བོད་མིའི་རྩ་དོན་ལ་གནོད་པའི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་སྐད་ཆ་འདི་ཞུ་འདོད་བྱུང་རེད་བ། ལོ་གསར་གྱི་ད་འདི་ག་སོ་རེད། ད་འཚམས་འདྲི་དང་སྦྲགས་ནས་ཚང་མ་ལོག་ལ་ཡ་རེད་བ། འདི་ང་ཚོ་མི་མང་ག་བ་བསྡད་ཡོད། བློ་གཟུ་བོ་གནས་མཁན་མི་མང་ག་བ་བསྡད་ཡོད་པས་ནས་ང་ཚོ་མི་འདི་ག་འདི་ལ་ཡ་གང་ལྟར་ཅིག་གི་ག་སོ་རེད། ཅིག་ལྟ་དགོས་ཡ་ཅིག་འདི་དོ་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ལྷག་པར་དུ་ད་ལྟའི་གི་ད་སྲིད་སྐྱོང་གི་འགོ་ཁྲིད་པའི་གི་བཀའ་ཤག་ཚོ་གི་དེ་ཡིན་གཅིག་མིན་གཅིག་ཡི་གེ་རྫིག་པོ་ཞིག་བཏང་ད་བཞག་བཞག་པ་མེད་པ་ཅིག་དེ་གི་དེ་དངོས་གནས་ཅིག་ད་ལག་ལེན་བསྟར་དགོས་ཡ་ཅིག་དུས་ཚོད་ཅིག་སླེབས་བཞག་མ་གཏོགས་ཅིག་གི་འདི་ང་ཚོས་ད་ག་སྐད་རྒྱབ་པ་ཅིག་གི་ཅིག་ཕན་ཐོགས་གང་མི་འདུག་རེད་བ། འོ་འདི་ཞུ་ཡ་ཡིན། ངས་ད་ག་ཡང་ཞུ་ཡ་དེ་ག་སོ་རེད། མི་མང་མི་ཅིག་གི་མང་པོ་ཅིག་གི་དྲི་བ་བཏང་། མི་མང་ཅིག་གི་པར་བཏང་ཞུ་སྐད་ཆ་དྲི་མཁན་མང་པོ་ཞིག་ཡོང་གི་འདུག་འོ་དེ་འདྲའི་གི་ངས་ཡང་ཁོ་རང་ཚོ་གི་སེམས་ནང་ལ་ཡང་ཅིག་ག་སོ་རེད། ཅིག་དངངས་སྐྲག་འདི་མ་ཡོང་ཡ་ཆེད་དུ་ངས་འདི་གི་གནས་སྟངས་འདི་ག་འདྲ་ཡིན་པའི་ཅིག་ངས་ཞུས་པ་ཡིན། རྩ་བའི་ད་མང་པོ་ཅིག་གིས་ད་འདུག་བ། ཡི་གེ་བྲིས་མཁན་ད་དེ་འདྲ་ཏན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 ་ཡོང་གི་རེད། འོ་འདི་གི་དེ་མང་པོ་དོ་སྣང་གནང་ན་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། འོ་འདི་ངས་དེ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོག་ལ་ཡ་ལོ་གསར་སྤྲོ་པོ་ཡོང་བའི་གི་ཨ་ནི་སྨོན་འདུན་དང་། ཨ་ནི་ཡང་རྗེས་མ་མགྱོགས་པོ་མཇལ་བའི་རེ་བ་ཡོད། བཀའ་དྲིན་ཆེ།